དྲུག་པ་ཅིག་འདུག་ཨ། སློབ་ཚན་དྲུག་པ་དེ་རྒྱུན་ཆད། ཨ་ཀྲུ་ཚེ་རིང་རྒྱ་མཚོ་མགོ་ཚོས་སོང་། རྒན་ལགས་སྐད་ཆ་མགོ་ཚོས་སོང་ཨ། ཚོས་སོང་། ཨོ། སྤྱི་ཟླ་8པ་གི་ཏ་རིག་7ལ་ང་ཚོ་ཡིག་ཚད་བཏང་ཡ་རེད་ད། ཡིག་ཚད་ག་རེ་ཀློག་ཡ་རེད། ཀློག་སྟངས་ཀློག་སྟངས། ད་ད་ལྟ་ཀློག་སྟངས་ཡག་པོ་སྦྱངས་ད། ཁ་སང་ནས་རྒན་ལགས་ཀྱིས་བསླབ་སྐྱོར་དེ་ཚོ་ཀློག་སྟངས་དེ་ཚོ་མགོ་ནས་སོ་སོ་ལྟ་ཡ་རེད་ད། རྗེས་ལ་ཡིག་ཚད་བཏང་མཁན་རྒན་ལགས་མ་རེད། གཅིག་བྱས་ན་རྒན་ལགས་གཞན་པ་དེ་འདྲ་སླེབས་ཀྱི་རེད། ཁོ་ཚོས་ཀྱི་ཀློག་བཅུག་གི་ད། ཏག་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 ཀློག་ཡ་རེད། གོ་སོང་ཨ། ཨོ་ཡ། དཔེ་ཡག་པོ། ལགས་སོ། ད་ང་ཚོ་དེ་རིང་གི་སློབ་ཚན་འདི་འགྲོ་གིན་ད། དེ་རིང་གི་སློབ་ཚན་འདི། ཡི་གེ་མཐོང་གི་འདུག་གས། ཡི་གེ་མཐོང་གི་འདུག་གས། མཐོང་གི་འདུག་མཐོང་གི་འདུག་ཨོ། ད་དེ་རིང་གི་སློབ་ཚན་ཡིན་ད། དེ་ང་ཚོ། ཨོ། སུ་མཐོང་གི་མི་འདུག་མཐོང་གི་འདུག་ཨ། ཚང་མ་མཐོང་གི་འདུག་ཨ། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ཡ། དཔེ་ཡག་པོ། ཨོ་ད། དང་པོ་རྒན་ལགས་ཀྱིས་རྗེས་ལ་ཐེངས་མ་གཅིག་ཀློག་ཡིན་ད། དེའི་རྗེས་ལ་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་བཅུག་ཡིན་ད། ད་དེ་ཚོའི་དོན་དག་དེ་ཚོ་པར་ལ་བལྟས་ནས་དོན་དག་གོ་ཚོད་ཀྱི་འདུག་ཨ། དེ་རྒྱུན་ཆད་བྱ་ཚིག་རྒྱུན་ཆད་བྱ་ཚིག་བསྟན་འཛིན་དགའ་སྐྱིད་དང་ཚང་མ་ཁ་པར་ཁ་ཕྱེ་ཨ། ཁ་པར་ཁ་ཕྱེ། ཁ་པར་ཁ་ཕྱེ། ཨོ་ཁེ། རྒན་ལགས་རྗེས་ལ་ཀློག་ཤོག་ཨ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ད་ཡག་པོ་བྱས་ནས་ལྟ། རྗེས་ལ་ཡིག་ཚད་བཏང་གི་ད། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ག་རེ་བྱས་བསྡད་ཡོད་རེད། བསྟན་འཛིན་སེང་གེ་ཁ་པར་ཨོན་བྱས་ཏེ་ཁ་པར་ཁ་ཕྱེ་ད། ཨོ་ད་ཡག་པོ་བྱས་ནས་ལྟ། དེ་ཚོ་རྗེས་ལ་ཡིག་ཚད་བཏང་གི་རེད་ད། ཡིག་ཚད་འདི་ཀློག་ད། འདི་ཀློག་ད་ལབ་དུས་ཙམ་པ་སོ་སོ་ཐག་ཐག་ཐག་ཀློག་ཐུབ་པ་བྱས་པ་ད། རྒྱུན་ཆད་བྱ་ཚིག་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 ཁ་པར་གཏོང་། ཁ་པར་གཏོང་། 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 དེབ་ཀློག་པ། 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 ཤིང་ཏོག་ཟ་བ། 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 ཆུ་འཐུང་བ། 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 གད་མོ་བགད་པ། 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 གཉིད་ཁུག་པ། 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 ཨོ། བསྟན་འཛིན་ལེགས་ལྡན་དང་བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ག་རེ་བྱས་བསྡད་ཡོད། བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན་དང་པོ་ཀློག་བཅུག་ཡིན་ད། དེ་རིང་དང་པོ་བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན་ཀློག་བཅུག་ཡིན་ད། ཡག་པོ་བྱས་ནས་ལྟ། ཨོ། མགོ་ནས་ཐེངས་མ་གཅིག་ཡིན་ད། ཁ་པར་གཏོང་བ། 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 དེབ་ཀློག་པ། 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 ཤིང་ཏོག་ཟ་བ། ཤིང་ཏོག་ཟ་བ། ཟ་བ། ཆུ་འཐུང་བ། ཆུ་འཐུང་བ། འཐུང་བ། གད་མོ་བགད་པ། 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 གཉིད་ཁུག་པ། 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 ཨོ་ཁེ། ད་དེ་རྗེས་ལ་ཡིན་ད། གནམ་ལ་མཆོང་བ། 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 གནམ་ལ་ གནམ་ལ་མཆོང་བ། གཞས་ཉན་པ། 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 ངུ་བ། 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 རྩེད་མོ་རྩེ་བ། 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 ཐང་ལ་རྒྱུག་པ། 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 ཨོ་ཁེ། ད་མཐའ་མ་གཅིག་ཀློག་ཡིན་ད། མཐའ་མ་གཅིག་བསྟན་འཛིན་སེང་གེ་ཅི་ཡང་ལྟ་མ་སོང་ད། ང་རྗེས་ལ་ཀློག་བཅུག་ཡིན་ད། གནམ་ལ་མཆོང་བ། གནམ་ལ་ གནམ་ལ་མཆོང་བ། གཞས་ཉན་པ། གཞས་ཉན་པ། ངུ་བ། ངུ་བ། རྩེད་མོ་རྩེ་བ། རྩེད་མོ་རྩེ་བ། ཐང་ལ་རྒྱུག་པ། ཐང་ལ་རྒྱུག་པ། གནམ་ལ་མཆོང་བ། གནམ་ལ་མཆོང་བ། ཨོ་ཡ། ད་དེ་ཚོ་གི་ཚིག་དེ་ཚོ་དོན་དག་གོ་ཚོད་ཀྱི་འདུག་ཨ། ཚིག་དེ་ཚོ་ཁ་པར་གཏོང་བ་ལབ་ན་ང་ཚོ་ཁོལ། གོ་ཚོད་ཚོད་ཁ་པར་བཏང་བ། ཨོ་ད་དེབ་ཀློག་པ་དེ་ཚོ་ང་ཚོ་པར་བཏང་ནས་དེ་དེབ་ཀློག་གི་འདུག་ཨ། ཕྲུ་གུ་ཆུང་ཆུང་དེ་དེབ་ཀློག་གི་འདུག་ཨ། ཤིང་ཏོག་ཟ་བ། ཤིང་ཏོག་ལབ་ན་ག་རེ། ཕུ་རུཊ་ཡིན་པ། ཕུ་རུཊ། ཤིང་ཏོག་ཟ་བ་ལབ་ན་དེ་སྤྲེའུ་དེ་ཤིང་ཏོག་ཟ་གི་འདུག་ཨ། བ་ན་ན་ངང་ལག་ངང་ལག་ཟ་གི་འདུག་ཨ། ཆུ་འཐུང་བ་ལབ་ན་ང་ཚོ་ཆུ་འཐུང་གི་ཡོད་ཨ། ཆུ་འཐུང་བ། ཇ་འཐུང་བ། ཆུ་ཚ་བོ་འཐུང་བ། ཆུ་འདྲ་མི་འདྲ་འཐུང་ཡས་ཡོད་རེད་བ། ཆུ་གྲང་མོ་དང་ཚ་བོ། གད་མོ་བགད་པ། གད་མོ་བགད་པ་ལབ་ན་གད་མོ་ཤོར་བ། ཧ་ཧ་ཧ་ལབ་ནས་གད་མོ་བགད་ཀྱི་འདུག་ཨ། གད་མོ་བགད་པ། གཉིད་ཁུག་པ་ལབ་ན་དགོང་དག་ང་ཚོ་གཉིད་ཁུག་གི་ཡོད་རེད་བ། འོ་འདི་དོན་དག་རེད་ད། ཡ་ད་ང་ཚོ་སྤུ་གུ་ཀློག་གི་ཡིན་ད། དང་པོ་ཡ་བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན་ཀློག་ཨ། བསྟན་འཛིན་ལེགས་ལྡན། ཡ་བསྟན་འཛིན་ལེགས་ལྡན་ཀློག་ཨ། བསྟན་འཛིན་ལེགས་ལྡན་གྱི་རྗེས་ལ་བསྟན་འཛིན་སེང་གེ། བསྟན་འཛིན་སེང་གེའི་རྗེས་ལ་བསྟན་འཛིན་དགའ་སྐྱིད་ཀློག་ཡིན་ད། ཡག་པོ་བྱས་ནས་ལྟ། ཁ་པར། ཁ་པར་གཏོང་བ། ཨོ་ཁ་པར་གཏོང་བ། ཁ་པར་གཏོང་བ། ཨོ་འདི། དེབ་ཀློག་པ། ཨོ་མགོ་ནས་ཀློག་དང་ཡག་པོ་ཀློག་སོང་། དེབ། དེབ། ཨོ། ཀློག་ཀློག་པ། ཀློག་ཨོ་དེབ་ཀློག་པ། Good. འདི། ཨ་གི། འདི་དེ་འོག་དེ། ཨོ། ཤིང་ཏོག་ཤིང་ཏོག་ཟ་བ། ཨོ་མགོ་ནས་ཅིག་ཡག་པོ་ཀློག་སོང་། ཤིང་ཏོག་ཤིང་ཏོག་ཟ་བ། ཟ་བ། ཤིང་ཏོག་ཟ་བ། ཤིང་ཏོག་ཟ་བ། དེ། ཆུ་འཐུང་བ། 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 ཨོ་དཔེ་ཡག་པོ། ཆུ་འཐུང་བ་དེ། གད་མོ་གད་པ། གད་མོ་ གད་མོ་གད་པ། ཨོ་གད་མོ་གད་པ། གད་མོ་གད་པ། གད་མོ་གད་པ། གད་པ། དེ། གཉིད་ཁུག་པ། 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 ཡ་དེ་ང་ཚོ་སྤུ་གུ་གཞན་པ་དེ་ཚོ་དེ་ལྟ་ཀློག་ཀློག་ཨ། སོ་སོའི་ཀློག་སྟངས་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ཡག་པོ་བྱས་ནས་ལྟ། རྗེས་ལ་དེ་ཡིག་ཚད་སྐབས་སུ་འདི་ཀློག་དང་འདི་ཀློག་དང་འདི་ཀློག་དང་ལབ་ཀྱི་ད། དེ་སྐབས་སུ་སོ་ཐག་ཐག་ཀློག་མ་ཐུབ་སོང་ན་བརྒྱ་ཆ་ཆག་འགྲོ་གི་རེད་ད། ཡ། བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད་ཅིག་ཀློག་ཨ། བསྟན་འཛིན་དགའ་སྐྱིད་དེ་ཅིག་ཀློག་དང་། དེ་དེ་དེ། ཐོགས་པ། ཁ་པར། ཁ་པར་ཐོགས་པ། ཁ་པར་གཏོང་བ། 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 དེ། དེབ་ཀློག་པ། ཨོ་དེབ་ཀློག་པ། དེབ་ཀློག་པ། དེ། ཤིང་ཏོག་ཟ་བ། ཨོ་ཤིང་ཏོག་ཟ་བ་དེ། ཆུ། ཆུ་འཐུང་བ། ཨོ་ཆུ་འཐུང་བ་དེ། གད་མོ། གད་མོ། གད་མོ་གད་པ། གད་མོ་གད་པ། དེ། གཉིད་ཁུག་པ། གཉིད་ཁུག་པ། ཨོ་ཁེ། ཀུན་དགའ་རྣམ་རྒྱལ་ཅིག་ཀློག་ཡིན་ད། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་ཅིག་ཀློག་ད། ཁང་པ་གཏོང་བ། ཨོ་ཡག་པོ་ལྟ་ད། ཁང་པ་རེད་མི་འདུག་དེ་ག་འདྲ་ག་འདྲ་སེ་ཀློག་པ་རེད་དེ། ཁང་པ་ལ་པ། ཁ་པར། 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 གཏོང་བ། ཨོ་ཁ་པར་གཏོང་བ། གཏོང་བ། དེ། དེབ་ཀློག་པ། ཨོ་འདི། ཤིང་ཏོག་ཟ་བ། ཨོ་འདི། ཆུ་འཐུང་བ། ཨོ་འདི། གད་མོ་རྒྱག་པ། གད་མོ་བགད་པ། གད་མོ་བགད་པ། འདི་ག་རེ། གཉིད་ཁུག་པ། གཉིད་ཁུག་པ། ཡ་ཡ་དཔེ་ཡག་པོ། ཨོ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཅིག་ཀློག་ཨ། སྒྲོལ་མ་ལྷ་མཛེས་ཆོས་འཕེལ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཅིག་ཀློག་ད་དེ། ད་འདི་ཚོ་བས་སོ་སོ་ཐག་ཐག་ཐག་ཀློག་ཐུབ་པ་བྱེད་དགོས་ད། ཡ་ཡིན་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། ཁ་པར་གཏོང་བ། དེབ་ཀློག་པ། དེ། ཤིང་ཏོག་ཟ་བ། དེ། ཆུ་འཐུང་བ། དེ། གད་མོ་བགད་པ། དེ། གཉིད་ཁུག་པ། གཉིད་ཁུག་པ། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་ཅིག་ཀློག་ད། སྣང་གསལ་འཇིགས་མེད་དེ་ཅིག་ཀློག་ཨ། དེ་དེ་དེ། ཆུ་འཐུང་བ། དེ། ཤིང་ཏོག་ཟ་བ། དེ། དེབ་ཀློག་པ། ཨོ་དེ། གཉིད་ཁུག་པ། གཉིད་ཁུག་པ། ཨོ་ཁེ། གཉིད་ཁུག་པ། ཡ་ཡ་ཡ། ད་དེའི་རྗེས་ལ་དེ་ཡིན་ད། འདི་ཅིག་ཡག་པོ་བྱས་ནས་ལྟ། སོ་སོ་ཡག་པོ་བྱས་ནས་ལྟ། འདི་ལ་ཡག་པོ་བྱས་ནས་ལྟ། ཀློག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ གནམ་ལ་མཆོང་བ། གཞས་ཉན་པ། ངུ་བ། རྩེད་མོ་རྩེ་བ། ཐང་ལ་རྒྱུག་པ་ལབ་མཁན་འདུག་ཨ། ཡ་འདི་དང་པོ་སུས་ཀློག་གི་ཡིན་པ། ད་ཀློག་མ་ཚར་མཁན་སུས་ཀློག་ཡིན། ལག་པ་བརྐྱངས་ཨ། བསྟན་འཛིན་ནམ་མཁའ་ཅིག་ཀློག་ཨ། བསྟན་འཛིན་ནམ་མཁའ་རེད་ད། གནམ་ལ་མཆོང་བ། ཨོ། གཞས་ཉན་པ། ཨོ་གུཌ། གཞས་ཉན་པ་དེ། ངུ་བ། ངུ་བ། ཨོ་དེ། རྩེད་མོ་རྩེ་བ། ཨོ་དེ། ཐང་ལ་རྒྱུག་པ། ཐང་ལ་རྒྱུག་པ། བསྟན་འཛིན་སྐལ་བཟང་གཅིག་ཡིན་ད། བསྟན་འཛིན་སྐལ་བཟང་གཅིག་ཀློག་དང་། གནམ་ལ། བསྟན་འཛིན་སྐལ་བཟང་དེ། ཨོ། གཞས་ཉན་པ། དེ། ངུ་བ། དེ། རྩེད་མོ་རྩེ་བ། དེ། ཐང་ལ་རྒྱུག་པ། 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 ཨོ་ཁེ། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད། བསྟན་འཛིན་སྐལ་བཟང་དཔེ་ཡག་པོ། མཁའ་འགྲོ་ཚེ་རིང་རྒྱ་མཚོ་ཅིག་ཀློག་ཡ་ཡིན་ད། མཁའ་འགྲོ་ཚེ་རིང་རྒྱ་མཚོ། ཝེ་དེ་ཕྲུ་གུ་གཞན་པ་དེ་ཚོ་དེ་སོ་སོས་ཀློག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ལྟ། སོ་སོ་ཀློག་སྟངས་སྦྱོང་བརྡར་བྱེད་ཡ་དེ། ཡ་མཁའ་འགྲོ་ཚེ་རིང་ཅིག་ཡིན་ད། གནམ་ལ་མཆོང་བ། ཨ། གཞས་ཉན་པ། ཨ། ངུ་བ། ཨ། རྩེད་མོ་རྩེ་བ། ཨ། ཐང་ལ་རྒྱུག་པ། དཔེ་ཡག་པོ། ཨོ་ཁེ། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་ཅིག་ཀློག་ཨ། བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ་རྒན་ལགས་སྐད་གོ་གི་འདུག་བསྟན་འཛིན་སྟོབས་རྒྱལ་ཀློག་དང་། ཧ་ལོ། སྐད་གོ་འདུག་ཨོ། བསྟན་འཛིན་སྟོབས་རྒྱལ་སྐད་ཆེན་པོ་ཡིན་ད། རང་སྐད་ང་ཚོ་ཚུར་གོ་གི་མི་འདུག་ཡ། བསྟན་འཛིན་སྟོབས་རྒྱལ་དེ་ཅིག་ཆོངས་ཀློག་དང་། གནམ་ལ་མཆོང་བ། ཨོ་གུཌ། གཞས་ཉན་པ། ཨོ། དེ། ངུ་བ། ཨོ། རྩེད་མོ་རྩེ་བ། གུཌ། ཐང་ལ་རྒྱུག་པ། ཐང་ལ་རྒྱུག་པ། ཨོ་ཁེ། ཕྲུ་གུ་གཞན་པ་ཚང་མ་ཀློག་ཚར་སོང་ཨ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་འདི་ཀློག་དང་། བསྟན་འཛིན་སེང་གེ་རྒན་ལགས་རྗེས་ལ་ཀློག་ཨ། གནམ་ལ། གནམ་ལ། མཆོང་བ། མཆོང་བ། ཨོ་བསྟན་འཛིན་སེང་གེ་ཡག་པོ་བྱས་ནས་ལྟ་མ་གཏོགས་རྗེས་ལ་ཤེས་ཀྱི་མ་རེད་ད། འདི་ག་རེ། གཞས་ཉན་པ། གཞས་ཉན་པ། ངུ་བ། ངུ་བ། རྩེད་མོ་རྩེ་བ། རྩེད་མོ་རྩེ་བ། ཐང་ལ་རྒྱུག་པ། ཐང་ལ་རྒྱུག་པ། ཨོ་དེ་ཡག་པོ་བྱས་ནས་ལྟ། ལམ་སང་ཤེས་ཀྱི་རེད། གོ་ཚོད་སོང་ཨ། ཡ། ད་དེའི་རྗེས་ལ་ད་ང་ཚོ་མར་འགྲོ་གི་ཡིན་ད་དང་པོ། ཡ། ད་དེ་ལྟ་ཨ། དང་པོ་རྒན་ལགས་ཀྱིས་ཅིག་ཀློག་གི་ཡིན་ད། དེ་ཡག་པོ་བྱས་ནས་ལྟ། དེའི་རྗེས་ལ་ཕྲུ་གུ་སོ་སོ་གིས་ཅི་ཡང་མ་ནོར་བ་ཀློག་གི་ཡིན་ད། ཀློག་ཐུབ་པ་བྱས་ཡིན་ད། ཡག་པོ་བྱས་ནས་ཉན་ཨ། དེ་ཀུན་དགའ་རྣམ་རྒྱལ་ཁ་པར་ཨོན་བྱེད་ཨ། ཀུན་དགའ་རྣམ་རྒྱལ། གཞན་པ་ཚང་མ་ཁ་པར་ཨོན་བྱེད་ཨ། བསྟན་འཛིན་ལེགས་ལྡན་ཁ་པར་ཨོན་བྱེད། བསྟན་འཛིན་སྐལ་བཟང་ཁ་པར་ཨོན་བྱས་ནས་བཞག་ཡག་པོ་བྱས་ནས་ལྟ། ཡག་པོ་བྱས་ནས་ཀློག་སྟངས་དེ་རྗེས་ལ་ཀློག་ཡིན་ད་ཕྲུ་གུ་སོ་སོ། གོམ་པ་སྤོ་བ། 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 རྒྱུག་ཤར་གློད་པ། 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 རྒྱུག་ཤར་རྒྱུག་ཤར་གློད་པ། གད་མོ་དགོད་པ། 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 གོག་འགྲོ་བྱེད་པ། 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 ངུ་བ། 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 ཨོ་ཁེ། འགོ་ནས་ཅིག་ཀློག་ཡིན་ད། ཀུན་དགའ་རྣམ་རྒྱལ་ཡག་པོ་ལྟ། ཀུན་དགའ་རྣམ་རྒྱལ་ཡག་པོ་ལྟ། གོམ་པ་སྤོ་བ། གོམ་པ་ གོམ་པ་སྤོ་བ། རྒྱུག་ཤར་གློད་པ། རྒྱུག་ཤར་ ཤར་གློད་པ། རྒྱུག་ཤར་གློད་པ། ཤར་ གློད་པ། གད་མོ་དགོད་པ། གད་མོ་དགོད་པ། གོག་འགྲོ་བྱེད་པ། གོག་འགྲོ་བྱེད་པ། ངུ་བ། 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 ཨོ་ཁེ། ད་དེ་ཡིན་ད། གོམ་པ། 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 སྤོས་ནས། སྤོས་ནས། ནང་ལ། ནང་ལ། ལོག་འགྲོ། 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 གོམ་པ་སྤོས་ནས། གོམ་པ་ གོམ་པ་སྤོས། ནང་ལ་ལོག་འགྲོ། ནང་ལ་ལོག་འགྲོ། སེམས་པ། སེམས་པ། དགའ་ནས། སེམས་པ། དགའ་ནས། གད་མོ་དགོད། གད་མོ་དགོད། སེམས་པ་དགའ་ནས། སེམས་པ་དགའ་ནས། གད་མོ་དགོད། གད་མོ་དགོད། ཨོ་གད་མོ་དགོད་ཅེས་ད་དེ་ཅི་ལ་ཡིན་ད། སློབ་སྦྱོང་བྱེད་པ། སློབ་སྦྱོང་བྱེད་པ། ཨོ་ཡག་པོ་ལྟ། ཡག་པོ་མ་ལྟ་ཟེར་ན་ཤེས་ཀྱི་མ་རེད་ད། སློབ་སྦྱོང་བྱེད་པ། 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 གནམ་ལ་མཆོང་བ། གནམ་ལ། གནམ་ལ་མཆོང་བ། སྤྲོད་པ། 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 ལག་ཏུ་རག་པ། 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 རག་པ། འོ་ནས་གཅིག་ད་སློབ་སྦྱོང་བྱེད་པ། སློབ་སྦྱོང་བྱེད་པ། སློབ་སྦྱོང་བྱེད་པ། གནམ་ལ་མཆོང་བ། གནམ་ལ། གནམ་ལ། མཆོང་བ། སྤྲོད་པ། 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 ལག་ཏུ་རག་པ། ལག་ཏུ། ལག་ཏུ་རག་རག་ཨོ་ལག་ཏུ་རག་པ། ཨོ་ཁེ། ད་དེ་ཅི་ལ་དེ་ཡིན་ད། སློབ་སྦྱོང་། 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 བྱས་ན། བྱས་ན། མཁས་པ་ཆགས། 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 སློབ་སྦྱོང་བྱས་ན། སློབ་སྦྱོང་བྱས་ན། བྱས་ན། མཁས་པ་ཆགས། མཁས་པ་ཆགས། ང་ཡི། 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 ལྡེ་མིག་ལྡེ་མིག་ལག་ཏུ། ལག་ཏུ། རག་སོང་། རག་སོང་། ང་ཡི་ལྡེ་མིག་ང་ཡི་ལྡེ་མིག་ང་ཡི་ལྡེ་མིག་ལག་ཏུ་རག་སོང་། ལག་ཏུ་རག་སོང་། ཨོ་ཡ། ད་དེ་ཅི་ཡིན་ད། ད་དེ་དང་པོ་སོ་སོ་གི་སྐར་མ་1། སོ་སོས་ཀློག་ཨ། ཀློག་སྟངས་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ཀློག་སྟངས་ཤེས་སོང་ན་ལག་པ་བརྐྱང་ཨ། སུས་དང་པོ་ཀློག་ཤེས་སོང་ན་འདི་ང་དང་པོ་ཀློག་བཅུག་གི་ཡིན་ད། དང་པོ་སོ་སོས་ཀློག་ཨ་དེ། སུས་དང་པོ་ཀློག་ཤེས་སོང་ན་འདི་ང་ཀློག་བཅུག་གི་ཡིན་ད། གོམ་པ་སྤོ་བ། རྒྱུག་ཤར་གློད་པ། གད་མོ་དགོད་པ། གོག་འགྲོ་བྱེད་པ། ངུ་བ། གོམ་པ་སྤོས་ནས་ནང་ལ་ལོག་འགྲོ། སེམས་པ་དགའ་ནས་གད་མོ་དགོད། འོ་དེ་དང་པོ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་པས། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། ཡ་སྒྲོལ་མ་ལྷ་མཛེས་ཆོས་འཕེལ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡག་པོ་ཀློག་ཤེས་སོང་། ཨོ་ཤེས་སོང་། སྒྲོལ་མ་ལྷ་མཛེས་ཆོས་འཕེལ་སྐད་གོ་དེ་ཀློག་ཤེས་སོང་། སྒྲོལ་མ་ལྷ་མཛེས་ཆོས་འཕེལ་སྐད་ཡག་པོ་གོ་མི་འདུག་ཨོ་ཁེ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། ཀློག་ད་ཡ། གོམ་པ་སྤོ་བ། ཨོ་གོ་ནས་ཅི། གོམ་པ་སྤོ་བ། གོ་ནས་གོ་ནས་ཅི། གོ་ནས་ཅི། སྒྲོལ་མ་ལྷ་མཛེས་ཆོས་འཕེལ་གྱི་དེ་ནེཊ་ཡག་པོ་ཡོད་ས་མ་རེད། ག་འགྲོ་གི་འདུག་ཡ། གོམ་པ། གོམ་པ་སྤོ་བ། ཨོ་གོམ་པ་སྤོ་བ། གུཌ། དེ། རྒྱུག་ཤར་གློད་པ། ཨོ་རྒྱུག་ཤར་གློད་པ། རྒྱུག་ཤར་གློད་པ། གུཌ། དེ། གད་མོ་གད་མོ་དགོད་པ། གད་མོ་དགོད་པ། ད་ག་རང་དཔེ་ཡག་པོ་དེ། གོག་འགྲོ་བྱེད་པ། གོག་འགྲོ་བྱེད་པ། གུཌ། དེ། ངུ་བ། ངུ་བ། ཡ་ཡ་དཔེ་ཡག་པོ་ཀློག་ད་དེ་ནས་ཡིན་ད། འོ་ད་དེ་འགྲིག་སོང་། ད་རང་འགྲིག་སོང་། སྒྲོལ་མ་ལྷ་མཛེས་ཆོས་འཕེལ་འགྲིག་སོང་། ཡ་ད་སུས་ཀློག་གི་ཡིན་པ། དེ་སུས་ཀློག་གི་ཡིན་ཡ། དེ་སུས་ཀློག་སྟངས་ཤེས་སོང་། ཡ་བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་ཀློག་ཡིན་ད་ཡ། གོམ་པ་བརྒྱབ་ནས་ནང་ལ་ལོག་འགྲོ། གོ་ནས་གོ་ནས་ཡི་གེ་ལ་ཡག་པོ་ལྟ། གོམ་པ་སྤོས་ནས་ནང་ལ་ལོག་ཨོ། ད་ག་རང་གོམ་པ་སྤོས་ནས་ནང་ལ་ལོག་འགྲོ། དེ། སེམས་པ་དགའ་ནས་གད། ཨོ་སེམས་པ་དགའ་ནས་གད་མོ་དགོད། དཔེ་ཡག་དཔེ་ཡག་ཨོ་ལ་ད་ལ་ད། སུ་ཡིན། ཀུན་དགའ་རྣམ་རྒྱལ་ཡིན་པས། དེ་ན་ང་ཡིན། ཡ། ཡ་ཀུན་དགའ་རྣམ་རྒྱལ་ཡིན་ད། ཡ་དེ་ཡིན་ད། གོམ་པ་བརྒྱབ་ནས། ཀུན་དགའ་རྣམ་རྒྱལ་དེ་ཀློག་དེ་དེ། གོམ་པ་བརྒྱབ་ནས་བུད་པ། གོམ་པ་བརྒྱབ་ནས་མི་འདུག་ཨ་གོ་ཨ། གོམ་པ་བརྒྱབ་པ་གོ་ཨ། གོམ་པ། གོམ་པ། སྤོ་བ། སྤོ་བ། གོམ་པ་སྤོ་བ། གོམ་པ་སྤོ་བ། དེ། རྒྱག་རྒྱུག་རྒྱག་རྒྱུག་ཤར། རྒྱུག་ཤར་གློད་པ། གློད་པ། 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 རྒྱུག་ཤར་གློད་པ། རྒྱུག་ཤར་གློད་པ། དེ། གད་མོ། གད་མོ་བགད་པ། དགོད་པ། ཨོ་གད་མོ་དགོད་པ་དེ། གོག་འགྲོ་བྱེད་པ། གོག་འགྲོ། གོག་འགྲོ་བྱེད་པ། བྱེད་པ། ཨ་འདི། ངུ་བ། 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 དཔེ་ཡག་པོ། ཡ་དེའི་རྗེས་ལ་དེ་སུ་ཀློག་ཡིན་པ། དེ། ཡ་དེ་ཡ་ཀུན་དགའ་རྣམ་རྒྱལ་དེ་ཡིན་ད། བསྟན་འཛིན་ནམ་མཁའ་རེད་ད། བསྟན་འཛིན་ནམ་མཁའ་ཅིག་ཀློག་ད། གོམ་པ་བུད་ནས་ནང་ལ་ལོག་འགྲོ། སེམས་པ་དགའ་ནས་གད་མོ་དགོད། སེམས་པ་དགའ་ནས་གད་མོ་དགོད། དཔེ་ཡག་པོ། ཡ། ད་འདི་གོ་ཆོད་སོང་ཨ། ཡ་ད་འདི་རྗེས་ལ་འདི་ཡིན་ད། འདི་ཡག་པོ་ཞིག་ཀློག་ཨ། སུ་ཡིས་ཡག་དང་པོ་ཀློག་ཤེས་ཀྱི་འདུག་ལྟ་ཡིན་ད། དང་པོ་ཀློག་ཨ། འདི་སོ་སོ་གིས། སློབ་སྦྱོང་བྱེད་པ། གནམ་ལ་མཆོང་བ། སྤྲོད་པ། ལག་ཏུ་རག་པ། སློབ་སྦྱོང་བྱས་ན་མཁས་པ་ཆགས། ང་ཡི་ལྡེ་མིག་ལག་ཏུ་རག་སོང་ལབ་ནས་དཔེ་ལས་སླ་པོ་ཡོད་རེད། ཡག་པོ་ཞིག་ཀློག་ད། སློབ་སྦྱོང་བྱེད་པ། གནམ་ལ་མཆོང་བ། སྤྲོད་པ། ལག་ཏུ་རག་པ། སློབ་སྦྱོང་བྱས་ན་མཁས་པ་ཆགས། ང་ཡི་ལྡེ་མིག་ལག་ཏུ་རག་སོང་། བསྟན་འཛིན་སྟོབས་རྒྱལ་ཡིན་པས། ཡ་བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་ལེགས་ལྡན་ལྟ། བསྟན་འཛིན་ལེགས་ལྡན། བསྟན་འཛིན་སེང་གེ་ལྟ། བསྟན་འཛིན་སྟོབས་རྒྱལ་ཀློག་ཨ། དེ་ཀློག་ད། སློབ་སྦྱོང་བྱེད། སློབ་སྦྱོང་བྱེད་པ། གུཌ། དེ། གནམ་ལ་མཆོང་། གནམ་ལ་མཆོང་བ། གནམ་ལ་མཆོང་བ་དེ། སྤྲོད་པ། སྤྲོད་པ། འོ་འདི། ལག་ཏུ་རག་པ། ལག་ཏུ་རག་པ། དཔེ་ཡག་པོ། ཡ་ད་འདི་རྗེས་ལ་འདི་སུས་ཀློག་གི་ཡིན་པ། སློབ་སྦྱོང་བྱས་ན་མཁས་པ་ཆགས། ང་ཡི་ལྡེ་མིག་ལག་ཏུ་རག་སོང་ལབ་མཁན་འདི་སུ་ཡིན་པ། སུས་ཀློག་ཐུབ་ས་རེད་དེ། མཁའ་འགྲོ་ཚེ་རིང་རྒྱ་མཚོ་ཡིན་ད། མཁའ་འགྲོ་ཚེ་རིང་། མཁའ་འགྲོ་ཚེ་རིང་རྒྱ་མཚོ། མཁའ་འགྲོ་ཚེ་རིང་རྒྱ་མཚོ་དེ་ཅིག་ཀློག་ཨ། སློབ་སྦྱོང་བྱས་ན་མཁས་པ་ཆགས། གུཌ། ང་ཡི་ལྡེ་མིག་ལག་ཏུ་རག་སོང་། དཔེ་ཡག་པོ། དཔེ་ཡག་པོ། བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད་དེ་ཅིག་ཀློག་ད། སློབ་སྦྱོང་བྱེད་པ། གུཌ། གནམ་ལ་མཆོང་བ། གནམ་ལ་མཆོང་བ། གུཌ། དེ། སྤྲོད་པ། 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 ཨོ་མི་གཞན་པ་ལ་ང་ཚོ་ཅ་ལག་ཕར་སྤྲོད་ཀྱི་ཡོད་ཨ། འོ་དེ་སྤྲོད་པ་དེ། ལག་ཏུ་རག་པ། ཨོ་ལག་ཏུ་རག་པ། དཔེ་ཡག་པོ། ཡ་ད་དེ་གཅིག་སུས་ཀློག་གི་ཡིན། སྒྲོལ་མ་ལྷ་མཛེས་ཆོས་འཕེལ། སྒྲོལ་མ་ལྷ་མཛེས་ཆོས་འཕེལ་གྱི་རྗེས་ལ་སྣང་གསལ་འཇིགས་མེད་ཡིན་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ་དེ་གཅིག་ཀློག་ད། སློབ་སྦྱོང་བྱས་ན་མཁས་པ་ཆགས། ཆགས། གུཌ། དེ། ང་ཡི་ལྡེ་མིག་ལག་ཏུ་རག་སོང་། གུཌ། ང་ཡི་ལྡེ་མིག་ལག་ཏུ་རག་སོང་། ད་དེ་ཐེངས་མ་མང་པོ་མང་པོ་ཀློག་དགོས་ད་དེ། ང་ཡི་ལྡེ་མིག་ལག་ཏུ་རག་སོང་། ང་ཡི་ལྡེ་མིག་ལག་ཏུ་རག་སོང་། སློབ་སྦྱོང་བྱས་ན་མཁས་པ་ཆགས། སློབ་སྦྱོང་བྱས་ན་མཁས་པ་ཆགས། ང་ཡི་ལྡེ་མིག་ལག་ཏུ་རག་སོང་། ཨེ་འདྲ་མང་པོ་མང་པོ་མང་པོ་སྦྱོང་བརྡར་བྱེད་ད། ཨ་ནི་མགྱོགས་པོ་མགྱོགས་པོ་ཀློག་ཐུབ་ཀྱི་རེད། ཡ། སྣང་གསལ་འཇིགས་མེད་ད། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་ཅིག་ཀློག་དེ་དེ། སློབ་སྦྱོང་བྱེད་པ། གནམ་ལ་མཆོང་བ། མཆོང་བ། སྤྲོད་པ། ལག་ཏུ་རག་ལག་ཏུ་རག་པ། ལག་ཏུ་རག་པ། སློབ་སྦྱོང་ཆེན། སློབ་སྦྱོང་ཆེན། མག་པ། མག་པ་བྱོས། འགོ་ནས་འགོ་ནས། ཡི་གེ་གཉིས་གཉིས་མཉམ་དུ་ཀློག་སྟེ་ཚོན་ཁྲ་ཚོན་ཁྲ་འདུག་ཨ། ཚོན་ཁྲ་བཏང་འདུག་ཨ། སློབ་སྦྱོང་འདི་ལ་སློབ་སྦྱོང་། སློབ་སྦྱོང་ཆེན། ཆེན་ན། བྱས་ན། བྱས་ན། སློབ་སྦྱོང་། སློབ་སྦྱོང་བྱས་ན། སློབ་སྦྱོང་བྱས་ན། མག་པ། མཁས་པ། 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 ཆགས། སློབ་སྦྱོང་བྱས་ན་མཁས་པ་ཆགས། དེ། ང་ཡི་དེབ། དེབ། ང་ཡི་ལྡེ་མིག་ང་ཡི་ལྡེ་མིག་ལག་ཏུ་རག་སོང་། ང་ཡི་ལྡེ་མིག་ལག་ཏུ་རག་སོང་། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་། ད་དུང་ཡང་འདི་འདྲ་བྱས་ནས་སྦྱོང་བརྡར་མང་པོ་བྱེད་ཡ། སྦྱོང་བརྡར་ཀློག་ཨ། ཀློག་ཨ། མང་པོ་མང་པོ་ཀློག་ད། བསྟན་འཛིན་སྐལ་བཟང་ཡིན་ད་ཡ། སློབ་སྦྱོང་བྱེད་པ། གནམ་ལ་མཆོད་པ། Good. དཔེ་ཡག་པོ། མཆོད་པ། སྤྲོད་པ། སྤྲོད་པ། ཨོ། མི་གཞན་པ་ལ་ཕར་ཚུར་ཅ་ལག་སྤྲོད་ཀྱི་རེད་བ། ང་ཚོ་གིས་ཕར་ཅ་ལག་སྤྲད་ཀྱི་རེད། ཚུར་ཅ་ལག་ལེན་གྱི་རེད། ལེན་པ་དང་སྤྲོད་པ་ལ་གཉིས་འདུག་དེ་སྤྲོད་པ་ལ་ནི་སྤྲོད་པ། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་ད་སྤྲོད་པ། སྤྲོད་པ་དེ། ལག་ཏུ་རག་པ། ལག་ཏུ་རག་པ། ཨོ་ཁེ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་འདི་ཀློག་ཨ། བསྟན་འཛིན་ལེགས་ལྡན་འདི་ཀློག་ད། ཨོ་ཁེ། སློབ་སྦྱོང་། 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 བྱས་ན། བྱས་ན། མཁས་པ། ཨོ། མཁས་པ། ཆགས། ཆགས། ང་ཡི། ང་ཡི། ལྡེ་མིག་ལྡེ་མིག་ལག་ཏུ། རག་སོང་། རག་སོང་། ཨོ་ཡ། བསྟན་འཛིན་ལེགས་ལྡན་ཡག་པོ་བྱས་ནས་ལྟ། བསྟན་འཛིན་ལེགས་ལྡན་དང་བསྟན་འཛིན་སེང་གེ་ཡི་གེ་ལ་ཡག་པོ་བྱས་ནས་ལྟ། དེ་བསྟན་འཛིན་དགའ་སྐྱིད་དེ་འདྲ་ག་འདྲ་ཡག་པོ་ཆགས་མི་འདུག་བསྟན་འཛིན་དགའ་སྐྱིད་དང་དེ་སྔོན་ལ་རང་ཚོ་འདྲ་བོ་འདྲ་བོ་ཡིན་པ། ད་བསྟན་འཛིན་དགའ་སྐྱིད་དེ་འདྲ་དཔེ་ཡག་པོ་ཀློག་གི་འདུག་ཨ། བསྟན་འཛིན་དགའ་སྐྱིད་ཡག་པོ་ཀློག་གི་འདུག་ཨ། ཨོ། རང་ཉིད་ཡི་གེ་ལ་ལྟ་གི་མི་འདུག་ཨ། ཡི་གེ་ལ་མ་ལྟ་སོང་ན་ཡག་པོ་ཤེས་གི་མ་རེད་ད། ཨོ་ཁེ། ད་དེའི་རྗེས་ལ་ང་ཚོ་མཐའ་མ་འདི་ཡིན་ད། མཐའ་མ། ཨ་ཡ། རྒན་ལགས་ཀྱི་རྗེས་ལ་དང་པོ་གཅིག་ཀློག་ཤོག་ཨ། རྒན་ལགས་ཀྱི་རྗེས་ལ་དང་པོ་གཅིག་ཀློག་ཤོག་ཨ། དེ་ང་ཚོ་ཕྲུ་གུ་ཚང་མ་གིས་རྗེས་མ་ནོར་བ་བཞིན་ཀློག་ཐུབ་པ་བྱས་ཡིན་ད་དེ། ཉོ་ཆ་རྒྱག་པ། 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 ལག་པ་གཏོང་བ། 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 སྤོ་ལོ་འཛིན། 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 སྤོ་ལོ། ལྕགས་བཀྱག་པ། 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 སྤོ་ལོ་འཛིན། སྤོ་ལོ་འཛིན། ལག་པ་གཏོང་བ། ལག་པ་གཏོང་བ། ཉོ་ཆ་རྒྱག་པ། ཉོ་ཆ་རྒྱག་པ། ཁྲོམ་ལ། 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 ཉོ་ཆ། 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 རྒྱག་པར། རྒྱག་པར། ཕྱིན། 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 ཁྲོམ་ལ་ཉོ་ཆ་རྒྱག་པར་ཕྱིན། ཁྲོམ་ལ་ཉོ་ཆ་རྒྱག་པར་ཕྱིན། གནམ་ལ། གནམ་ལ། མཆོངས་ནས། མཆོངས་ནས། སྤོ་ལོ་འཛིན། སྤོ་ལོ་འཛིན། གནམ་ལ་མཆོངས་ནས། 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 སྤོ་ལོ་འཛིན། སྤོ་ལོ་འཛིན། ཨོ་ཡ། ད་དེ་ཅིག་ཀློག་ཨ། སོ་སོའི་ངོས་ནས་ཐེངས་མ་གཅིག་ཀློག་ཨ། སོ་སོའི་ངོས་ནས་ཅིག་ཀློག་ཨ། ཀློག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་དེའི་རྗེས་ལ་ཡང་ང་ཕྲུ་གུ་རེ་རེ་བཞིན་ཀློག་བཅུག་གི་ཡིན་ད། སོ་སོས་ཀློག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ལྟ། ང་ཀློག་དེ་ད་དཔེ་ལས་སླ་པོ་ཡོད་རེད། ལམ་སང་ཀློག་ཐུབ་ཀྱི་རེད།